ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་རྣམ་པ་ཚོ་ད་ང་ཚོ་དཔེ་ཀློག་མཉེན་ཆས་སྒྲིག་སྟེགས་སམ་ཡང་ན་འདི་Reading App Builder ཟེར་བ་དེའི་གི་ནང་ན་མཉེན་ཆས་གང་ཞིག་བཟོ་བ་ཡིན་ན་དེ་དག་ལ་ཐུན་མོང་གི་སྒྲིག་འགོད་ཅིག་ཡོད་རེད། ཨ་ནི་ཐུན་མོང་གི་སྒྲིག་འགོད་ཟེར་དུས་ན་ཨ་ནི་ཁྱེད་རང་གི་མཉེན་ཆས་གང་ཞིག་བཟོ་རུང་ད་དེའི་ནང་གི་མིང་བརྗོད་བྱ་དང་མཐུན་པའི་མིང་འདོགས་སྟངས་ཀྱི་ཁྱད་པར་ཙམ་མ་གཏོགས་འགྲོ་སྟངས་ཚང་མ་གཅིག་པ་ཡིན་དུས་ན་ངས་ཚང་མ་ལ་གཅིག་གོ་གཉིས་ཆོད་ཀྱི་ཐོག་ནས་ད་ཨ་ནི་ལག་ལེན་གྱི་གོ་རིམ་རྣམས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ང་ཚོ་འདི་ནས་གསར་པ་བཟོ་རྒྱུ་དེའི་མགོ་ལ་ཅིག་མནན་དགོས་ཀྱི་ཡོད་རེད། དེ་ནས་ད་འདི་ནས་བོད་ཡིག་བྲིས་ན་ཆོག་གི་ཡོད་རེད། ཡིན་ན་ཡང་བོད་ཡིག་དེ་ཏག་ཏག་ཅིག་འཆར་གི་ཡོད་མ་རེད། ད་འདི་བཟོ་ཚར་དུས་འཆར་ཡོང་རྒྱུ་ཅིག་ཡོད་རེད། དེ་འདྲ་ཡིན་དུས་ན་འདི་ཕྱི་ལོགས་ནས་བྲིས་ན་ཆོག་གི་འདུག་ཨ་ནི་འདི་མཚམས་ནས་ཡིན་ན་ཨ་ནི་དབྱིན་ཇི་མ་གཏོགས་ཡང་བོད་ཡིག་འཆར་གི་མ་རེད། དེ་འདྲ་ཡིན་དུས་ན་འབའ་འབའ་ལུ་གུས། དེ་ནས་ངེས་པར་དུ་.com དང་ཡང་ན་.org ན་འདྲ་དེ་འདྲ་ཟིག་བྲི་དགོས་ཀྱི་ཡོད་རེད། དེ་ཚེག་གཅིག་ད་དེ་org ཟེར་ཡ་ད་com ཟེར་ཡ་ཅིག་ཡོད། འོ་དེ་འདྲ་བྲི་དགོས་ཀྱི་ཡོད་རེད། ད་འདི་མུ་མཐུད་ནས་མར་འགྲོ་ཤེས་ན་འགྲིག་གི་འདུག་དེ་ནས་བོད་ཡིག་འབྲི་དགོས་ཀྱི་འདུག་ཨ་ནི་བོད་འདི་ཚང་མ་གཅིག་གྱུར་ར་བོད་ཟེར་ཡ་དེ་ཅིག་དེ་ནས་འདི་དབྱིན་ཇི་གི་ནང་ང་བོད་ཡིག་གི་མིང་འབྲི་དགོས་འདུག Tibetans། དེ་གི་ད་འདི་ནས་ཁྱེད་རང་གི་བདག་དབང་ཡོད་ར། དེ་ནས་ང་ཚོ་གི་བདག་དབང་ཟེར་བ་དེ་ཚོ་འདི་ནས་བཞག་ན་འགྲིག་གི་འདུག་ཡིན་ན་ཡང་ངས་མི་དགོས་བཞག་གི་མེད། དེ་ནས་འདི་མཚམས་ནས་ད་ང་ཚོ་བོད་ཡིག་འདེམས་དགོས་དུས་ན་ངེས་པར་དུ་འདི་འོག་མ་དེ་འདེམས་དགོས་ཀྱི་ཡོད་རེད། དེ་གི་ད་འདི་མཚམས་ནས་ཁྱེད་རང་གི་དང་པོ་བོད་ཀྱི་ཡིག་གཟུགས་ག་རེ་ཡིན་ན་ཆོག་གི་རེད། གཅིག་ཕབ་ལེན་བྱས་ནས་ད་དང་པོ་ཉིད་གྲ་སྒྲིག་བྱས་ནས་བཞག་དགོས་ཀྱི་ཡོད་རེད། འདི་ཚང་མ་བཞག་དེ་ནས་ཁོ་རང་གི་འདི་ནང་ཚུར་ལེན་བཞག་པ་ཡིན་ན་ཨ་ནི་བོད་ཡིག་དེ་ཡིག་གཟུགས་ཚང་མ་དེ་ནང་འཆར་ཡོང་གི་ཡོད་རེད། དེ་གི་དེ་ཡིག་གཟུགས་འདེམས་སྟངས་རེད་འདུག་དེ་གི་དེ་ནས་འདི་འདེམས་དགོས་ཀྱི་ཡོད་རེད། དེ་ནས་འདི་མཚམས་ནས་ད་ཁོ་རང་ཚོན་མདོག་འདེམས་ཆོག་གི་ཡོད་རེད། དེ་གི་ཚོན་མདོག་དེ་གང་དགོས་ན་འདེམས་ཀྱི། དེ་ནས་ད་སྐད་ཡིག་དབྱིན་ཇི་ད་ག་རང་བཞག་ན་འགྲིག་གི་རེད། ཡང་ན་རྒྱ་ཡིག་བཞག་ན་འགྲིག་གི་རེད། དེ་གི་འདི་གི་ད་འདི་མཚམས་ནས་ཡོད་སོ་སོ་ལ་དགོས་ངེས་གི་ད་ག་ལབ་དགོས་རེད། པར་དེ་ཚོ་ཚུར་ལེན་ན་ཆོག་གི་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་མཉེན་ཆས་ཀྱི་ཚོགས་པ་གི་གྲ་སྒྲིག་བྱས་ནས་ཅིག་བཞག་འདུག་དེ་འདྲ་ཡིན་དུས་ངས་དེ་འདེམས་བཞག་གི། འོ་དེ་ད་འདི་གི་སྡེ་ཚན་པར་དེ་དང་པོ་ཅིག་ཨ་ནི་འདི་གི་ཡང་འདི་གི་Key Store ཟེར་རྒྱུ་བཟོ་སྟངས་དེ་ཡང་ངས་བརྙན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡིན། དེ་ལ་གཟིགས་རོགས་གནང་།